two, three. བེ་ལ་ཀོ་པི་ལ་རེ་སི་པོན་སི་ག་འདྲ་རག་སོང་། བེ་ལ་ཀོ་པི་ལ་རེ་སི་པོན་སི་དཔེ་ཡག་པོ་རག་སོང་། ཨ་ནི་ཁྱེད་རང་ལ་ཕོ་ལོ་ཝར་དཔེ་མང་པོ་འདུག་ཨོ་ཨེ་སི། ཚང་མ་ཆོས་བཟང་ལ་འདི་ལབ་ལབ་ཡི་འདུག་ག་ལབ་རེད། Best of luck ལབ། ཁ་ཤས་ད་ཆོས་བཟང་བིག་ཕེན་ཡིན་ལབ། ང་ཚོ་བེ་ལ་ཀོ་པི་ལ་གཞུག་མ་ལོ་གསར་ལ་སྐྱིད་འཛོམས་དང་ལྷ་མཛེས་ལ་ད། སྐྱིད་འཛོམས་དང་ལྷ་མཛེས་ད་ལྷ་མཛེས་ལ། ངག་དབང་ལ་ཧའི་ལབ། ངག་དབང་ཧའི། ཨ་ནི་ best of luck. Thank you. ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ welcome back to TLA95 vlog. ཨ་ནི་ myself ཆོས་བཟང་95 vlog. ད་ཨིན་ཇི་གི་དེང་སང་ཏོག་ཙམ་རྒྱག་རྒྱུ་ད་ཡང་བེ་སིག་འདི་སྦྱང་དགོས་ར། དང་ཉིན་ཡར་རྒྱས་ཧང་སང་མ་འགྲོ་ནས་བེ་སིག་ཏིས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 ་འགོ་ཚུགས་ཡོད་ཅོ། བཙུན་མོ་ཚེ། ཁ་ཆེ་ཞིག་ག་ལ་ལབ་ན་འདི་ཉིན་ལ་ངེད་ཀྱི་སྦག་སྦག་ཉོ་ག་འགྲོ་ཡ་ནས་བི་ཌི་ཡོ་བཟོས་ཡོད་རེད། ཨ་ནི་ད་ལྟ་མང་ཆེ་ལ་ང་ག་ལ་ཡ་ཡ་ར་ག་ལ་ནང་དུས་དུས་ཉོ་ཡ་རག་ཡོད་མ་རེད། ཁ་ཤས་བསམ་ན་ཉོ་སང་གིར་བསམ་ཡ་ཅོ། ཨ་ནི་མང་ཆེ་ཀོང་ར་ཅུ་ལེ་ཤན་ལབ་ཟེར་ར་ག་རེ། ཀོང་ར་ཅུ་ལེ་ཤན་ལབ་ཟེར་ར། ཨ་ནི་སྦག་སྦག་ཉོས་མེད། ཨ་ནི་སྦག་སྦག་ཉོ་ལོང་རག་མ་སོང་། ད་འདི་མི་གཞན་པ་ཟེར་དེ་ང་ཚོ་ཨ་ཡེ་གི་སྦག་སྦག་རེད། ངས་སྟེང་འོ་ར་ཡིན་ན་ཡང་ང་རང་གི་སྐུ་ཊི་བྱེད་རོགས། འོ་དེ་འདི་མི་ལགས། ད་ལྟ་སྦག་སྦག་འདི་གིན་འགྲོ་ཡ། དེ། འདི་ངའི་སྐུ་ཊི་རེད་ར། འདི་གི་འདི་མི་ལགས། ད་ལྟ་རག་མ་སོང་། ཉི་མ་གཉིས་གསུམ་འགྲོ། ད་ལྟ་ད་ང་ཨ་ཡེ་གི་ང་ཚོ་ཨ་ཅག་ཨ་ཡེ་ལན་ཁ་ལན་གཅིག་པ་རེད་ཡ། འདི་སྦག་སྦག་གིན་འགྲོ་ཡ། ཨ་ནི་ད་དེ་རིང་ནོ་ཡན་ལེན་འགྲོ་ཡ། ནོ་ཡན་སེ་ཀེན་ཌ་སེ་ཊར་ཌེ་ཉིན་མོ་རེད། ཨ་ནི་དེ་རིང་ད་ང་ཚོ་སྤུ་གུ་ལེན། ཨ་ནི་ང་ཚོ་ཆུ་རྒྱག་འགྲོ་ཡ་ཡིན། དང་པོ་ཉིད་ལ་ལྟ་བ་དང་ནོ་ཡན་ག་འདྲ་འདུག་གལ་སྲིད་ཆམ་པ་འདྲ་རྒྱག་གཟུགས་པོ་བདེ་པོ་མེད་ན་ང་ཆུ་རྒྱག་འགྲོ་ཡ་མེད་ར། གལ་སྲིད་མོ་རང་ཕིཊ་བདེ་པོ་འདི་ག་ཡིན་ན་ཆུ་རྒྱག་འགྲོ། ཨ་ནི་KFC་འགྲོ་འགྲོ་བྱས་ཡིན། ཨེ་འདི་རུ་གནམ་གཤིས་ད་ལྟ་ཏིས་ཡག་འདྲ་ཤག་གནམ་གཤིས་ཧན་དེ་ཧང་སང་ཞེ་དྲག་སོང་མི་འདུག་ཚང་མ་བདེ་པོ། ང་བདེ་པོ་དེ་ག་ཡིན། རང་ཚོ་བདེ་པོ་ཡོད་ཀྱི་རེད། ཨ་ནི་ད་དེང་སང་ཆུ་ལོག་འདི་ཏིས་ཅིག་ཉུང་བ་འགྲོ་ཡོད་ཀྱི་རེད། ད་ངས་བསམ་ན་རེད་ཏིས་གོ་མ་སོང་ད། I hope ཆུ་ལོག་མ་རྒྱག་པ་ཤོག་ཚང་མ་བདེ་པོ་ཡོད་པ་ཤོག་བོད་པ་ཡིན་ནའི་རེད། ད་ཧི་མ་ལ་ཡིན་ནའི་རེད། སུ་ཡིན་ནའི་རེད། ཚང་མ་བདེ་པོ་ཡིན་པ་ཤོག་སྨོན་ལམ་ཡོད་ར། ཨོ་ཁེ། ད་ཕར་ལེན་དེ་འོང་ར། སུ་ཇ་ལེན། དེ་ངས་སུ་ཇ་ཊུར་ཏིས་ཁྲིད་ཡོང་། འདི་སྦག་སྦག་དེ་ཡ་ཏིས་ཅིག་ཡག་འདུག་ཏིས་ཅིག་ཨོ་ཊོ་མེ་ཊིག་འདྲ་འདུག་ཡ། སྐུ་ཊི་ནང་ལོགས་ཨོ་ཊོ་མེ་ཊིག་འདུག་ད། ཡ། གནམ་གཤིས་ཏིས་གནམ་གཤིས་ཡག་པོ་འདུག་ཡ། མདང་དགོང་གཅིག་པུ་ཆར་པ་གི་དེ་ངའི་གནམ་གཤིས་ཏིས་ཡག་པོ་འགྲོ་འདུག་ཨི་ལོ་རོཌ། ང་ཚོ་ཨི་ལོ་རོཌ་འགྲོ་འདུག་ཨི་ལོ་རོཌ། སུ་ཇ་འགྲོ་ས་ལ་སྣ་ཁ་ནང་མང་པོ་རེད་ཡ། ཨི་ལོ་རོཌ་ནས་འགྲོ་ན་འགྲིག་གི་རེད། ཕ་ནས་འགྲོ་ན་འགྲིག་གི་རེད། ཁ་བ་སན་འགྲོ་ན་འགྲིག་གི་རེད། So I'm going to Eluru Road side. ཨོ་ཁེ། ད་ང་ཚོ་དེ་སུ་ཇ་སློབ་གྲྭ་སླེབས་སོང་། སྐྱིད་པོ་ནས་ལ་ཡ་ཟེར་མི་ཚེ། ཨ་རེ། ངས་སུ་ཇ་སློབ་གྲྭ་ཞིག་སྟོན་འོང་ར། འདི། ཁྱིམ་ཚང་། དེ་ཚང་མ་ཁྱིམ་ཚང་། ཁྱིམ་ཚང་། ཁྱིམ་ཚང་། ཁྱིམ་ཚང་11། ཨ་ནི་བ་དེ་སློབ་གྲྭ། འདི་བྷ་སི་ཀེ་ཊི་གྷ་རའུན་ཌི། དེ་ལ་ཕ་གི་དེ་འཛིན་གྲྭ་རེད་ཡ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་གི་ངས་བསམ་ན་ད་ཤོར་བ་ད་བཀའ་བཀྱོན་མ་བཏང་བ་ཞིག་དེ་ཀུན་བཟང་ང་ལ་ལྟ་འདུག་དེ་ཁྱིམ་ཚང་ཕྲུ་གུ་ལྟ་འདུག་སྙིང་རྗེ་ལ་ཕྲུ་གུ་ཆུང་ཆུང་ཡོད་ད། ཝའོ། དེ་ཁོ་ཚོ་ཐག་རིང་ཐག་རིང་དྲི་མ་སུ་དེ། ཐག་རིང་། ཝའོ། དེ་ལུས་རྩལ་ཅིག་དེ་ལུས་རྩལ། 69. Number, number, sir, number. Number. Number is the་90ཡིན་ཟེར་འདུག་90། ཨ་ལེ། གལ་སྲིད། ཨེ་འདིར་ཟེར་ར། དགུང་ལོ་90ཕེབས་སྐོར་ར་དེ་ཞིག་རེད་རེད། གལ་སྲིད་ཕ་ནས་དེ་ལྟ་ཕ་ནས་དེ་ལྟ་ན་90རེད། ག་ལེ་90དེ་འགྲེལ་བཤད་ཞིག་རྒྱག་དང་། 90གོ་སྟོན་ར་ད་ལོ། བྱམས་བརྩེ་གི་ལོ་སྲུང་བརྩི་བྱེད་དགོས་ར། ཁྱོད་ཡག་པོ་ར་བ་ཆ་འདུག་ཟེར། དེ་གི་དམིགས་བསལ་གྱི་ད་ལྟ་ཁོང་ཚོ་90དེ་བཟོས་དང་དེ་རེད། ར། རེད་རེད་རེད། བྱམས་བརྩེ་ལོ་རེད་ད་ལོ། ཨོ་ཁེ་ཡ་ཡིས། དེ་འགྲོ་ལ་སོ། ཆེན་པོ་ཆགས་ཡར་ད་ལོ་ག་ཚོད་རེད། ལོ། རྒྱ་གར་ཐོག་ནས་ལོ་7། བོད་པ་ཐོག་ནས་ལོ་6། ཨོ་ཁེ། ད་འགྲོ་ཤོག་དེ་ང་ཚོ་བུ་མོ། འདི། Profit model behind each answer. Which one would you choose? If you ask me, I would choose that basket of fish. Oh, Because I'm a professional fisherman, and I have shares. Dora will get dividends periodically. You know capital operations? My major is finance. ད་ང་ཚོ་འགྲོ་ཡ་རེད། ག་འགྲོ་ཡ་རེད། ག་འགྲོ་ཡ་རེད་ནོ་ཡང་། Swimming pool, finally. དེ་ང་ཚོ་ཨ་ཅེ་ཡོད་རེད། སྒྲོན་ལ་དང་དེ་བསྟན་རྡོ་རྗེ་སྒྲོན་ལ་བོའི་ཕྲེན་དེ་དང་། ཨ་ངའི་ཧས་བེན་དེ་དང་ཨ་ནི་ང་ཚོ་བུ་མོ་ཆེ་ཡ། ཚང་མ་ཁུ་སིམ་རེད་ཤི་ཨེག་སའི་ཊེཌ་མི་འདུག་ལ་ཡོད་ཅོ། ཨ་ཅེ། ནོ་ཡ་པེ་ཉི་མ་ནས་འདི་ཡོད་ཡ་མོ་ཞི་ད་ཞི་ད་སྐད་ཤེས་མོ་ཁུ་སིམ་མི་འདུག་མོ་ནོ་ཡ་ལ་ཉི་མ་ནས་ཁུ་སིམ་ཡོད། བིར་ཀ་རི་ས་ཆ། ཨོ་ཁེ། ད་ང་ཚོ་མ་སྐད་ཙང་ད་ང་ཚོ་འགྲོ་ཡ་རེད། ཆུ་རྒྱག་འགྲོ་ཡ་ཆུ་རྒྱག་ནས། འགྲོ་ན། འདི་འགྲོ་ན་དོ། རྒྱབ་ལ་བསྟན་རྡོ་རེད་རེད། ནོ་ཡང་is here. ནོ་ཡང་མཛེས་མ། ང་ཚོ་འགྲོ་ཡ་རེད་སུའི་མིང་། སུའི་མིང་། ཞེ་སུའི་མིང་ལྟ་འོ་ད་དེ་ངས་སུའི་མིང་ཞེ་རྒྱག་ཡིན་ལ། चलो देखते हैं। हाँ, swimming कैसे करते हैं? Oh, we are super excited today. Super, super duper རེད། Super duper. སྒྲོན་ལ་བོའི་ཕྲེན་ནས་སྟོན་ཐུབ་ཐུབ། སྒྲོན་ལ་བོའི་ཕྲེན་དེ་ད། ཨོ། ང་ཚོ་བུ། ཨ་ནི་མཉམ་དུ་དེ་ང་ཚོ་ཨ་ཅག་རེད་དེ། ཨ་ཅག་ཡང་དེ་ཝའོ་ད་ལ། འདི་ཚང་མ་གང་རེ་རེ་རེ་ཚང་མ་གང་རེ་རེ་མེད་ག་རེ་གོ། ཨོ་ཁེ་དེ་ང་ཚོ་ཨ་ཅེ་ཡོད་རེད་མཉམ་དུ། ང་ད་གར་ཁྱོད་ཅེ་ང་དེ་ཁོ་ཅེ་ས་ཆོག་ང་ཡི་ལ་ག་མི་ཅེ། ཨ་ཅེ་ཅིག་ལ་ད་མ་ན་ལི་ཡོད་དེ། མ་ན་ལི་འགྲོ་ཡིན་སང་ཉིན། ད་ང་ཚོ་འགྲོ་ཡིན་སུའི་མིང་ excited རེད། མ་ན་ལི་འགྲོ་ excited རེད། Yeah, I'm so excited. བེ་ལ་ཀུ་པི་མི་ཧ་ལོ་བེ་ལ་ཀུ་པི་ལ་རེ་སི་པོན་སི་ག་འདྲ་རག་སོང་། བེ་ལ་ཀུ་པི་ལ་རེ་སི་པོན་སི་དཔེ་ཡག་པོ་རག་སོང་། ཨ་ནི་ཁྱེད་རང་ལ་ཕོ་ལོ་ཝར་དཔེ་མང་པོ་འདུག་ཨོ་ཨེས་ཀེ། ཚང་མ་ཆོས་བཟང་ལ་འདི་ལབ་ལ་ཡོད་འདུག་ག་ལ་གོ་རེད། Best of luck ལ་ཁ་ཤས་ད་ཆོས་བཟང་བིག་ཕེན་ཡིན་ལ་ད་མིང་སྟོན་གོ་ལ་ཏིས་རེད་འདུག་ཨ་ནི་བེ་ལ་ཀུ་པི་ནི་ཚང་མ་སུ་སུ་ནི་ལབ་ནི་ཚང་མ་ thank you so much. ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། ང་ཚོ་བེ་ལ་ཀུ་པི་ལ་གཞུག་མ་ལོ་གསར་ལ་ སྐྱིད་འཛོམས་དང་ལྷ་མཛེས་ལ་ད། སྐྱིད་འཛོམས་དང་ལྷ་མཛེས་ད་ལྷ་མཛེས་ལ། སྐྱིད་འཛོམས་ལྷ་འཛོམས། ལྷ་མཛེས་ལ་ལྷ་ ཨ་ནི་ལྷ་མཛེས་ལྷ་དབྱངས་རེད། ཨ་ནི་ཚང་མ་ thank you so much. ཨ་ནི་ངག་དབང་ལ་མོ་གི་ཁ་རི་ཐི་ལེ་གི་ཧའི་ལ་གི་འདུག་ལ་ད། ཨ་ནི་ངག་དབང་ལ་ཧའི་ལ། ངག་དབང་ཧའི། ཨ་ནི་ best of luck. Thank you. ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། སྙིང་ཐག་པ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་ཚོ་འགྲོ་དགོས་ར། ཚ་བ་རྒྱ་འགྲོ་ཚིམ་པ། ངག་དབང་ད་དང་པོ་ཁྱོད་བི་ཌིའོ་རྙིང་པ་ཞིག་ལྟ་དེ། ད་ང་ཚོ་དེ་ལས་ད་ཨིན་ཕི་ནི་ཊི། ད་པ་ལམ་པུར་རེད་ཟེར། པ་ལམ་པུར་རེད་ཟེར་ཡོད་ན་མེད་ན། ཆུ་རྐྱལ་ས་ངས་སྟོན་དགོས་ར། འདི་རེད། འདི་ནང་ལོགས་ཆུ་རྐྱལ་ས་རེད་ཡ། རི་སོར་རེད་རི་སོར། འདི་ལ་ཁ་ལག་ཟ་ས་ཡོད་རེད། འདི་ཡག་པོ་རེད། ད་འདི་རྫིག་ཤོས་འགྲོ་རེད་པ་ལམ་པུར་ནང་ལ་ཡ། དེ། ནང་ལོགས་ཇིམ་དང་སོ་ན་དང་སི་ཊིམ་དང་ཚང་མ་རེད། སོ། ཨ་ནི་ཕྱི་ལོགས་བསྡད་ས་འགྲོ་དོ། ཕྱི་རྒྱལ་ལས་རོ་སུད་སི་ལས་རོ། སུའི་མིང་པུལ་འདི་རེད། འདི་སུའི་མིང་པུལ། འདི། འགྲོ། Wow, looks fun. ནང་ལོགས་འགྲོ། དེ་དེ་དེ་ལ་ང་འདི་མར་ད། ལ་ང་མ་ནི་འགྲོ་ཕར། ཁྱོད་འགྲོ་ས་ཁོ་རང་། ད་སུའི་མིང་རྒྱག་ཡ་ལ། སུའི་མིང་རྒྱག་རོགས་ད། ད་འགྲོ་ད་ནང་ལོགས་ལེན་ཏེ་འོ་ར་འགྲོ་ལ་དེ་བི་ཟིར། ཨོའི་འགྲོ་ལི། འགྲོ། ཨོ་ཁེ་ད་ང་ཚོ། རེ་རེ། དེ་གཏིང་རིང་མོ་ཡོད་མ་རེད། ད་ང་ཚོ་དེ། རེ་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 ཚང་མ་རེ་རེ། ཁོ་ཆུ་ཡོད་དགའ་བོ་རེད་ཡ། འདི་འགྲོ་ལ་དེ་འགྲོ་ལ་ཆུ་ཡོད་དགའ་བོ་རེད། ཡ་འགྲོ་ལ་ཆུ་མ་ཆུ་མ། One, two, three. ཨ་ནི་ང་ཚོ་ཨ་ཅག་ཡང་ཅེ། དེ་ནོ་ཡང་ཨོ། ཨོ་དེ་ཆམ་ས་དེ་ཉེས་པ་དཔེ་ཆེན་པོ་རེད་དེ། ནོ་ཡང་རེ་རེ་ཆོམ། ཨོ་ཁེ། ཨོ་ལགས་སོ། ད་རེ་རེ་ལ་ཆུ་རྒྱལ་རེ་རེ་ཨ་ནི། ཧོ། གནམ་གཤིས་ཁ་ལོ་ད་ཆར་པ་རྒྱག་མ་སོང་། གནམ་གཤིས་ཡག་པོ་ཐོན་སོང་ར། ཨ་ནི་འདི་འདིར་པ་ཆུ་རྒྱལ་གྱི་ཆུ་རྒྱལ་གྱི་གནམ་གཤིས་ཏག་ཏག་བྱས། འདི་ག་ལ་ཆུ་ཀུན་ནི་ཨེ་འདི་འགྲོ་བྱས་ཏེ། ཁ་ལོ་རེད། ཆུ་དྲོ་ལོ་མོ་ལོ། གྲང་མོ་མི་དགོས། ཁ་ལོ་ཕྲུ་གུ་ཚོ་ཆུ་རྒྱལ་དགའ་བོ་ར། ཨ་ནི་ང་རང་ཡང་ཆུ་དགའ་བོ་ཡོད་མཉམ་དུ། ཨ་ནི་ཁ་ལོ་ད། ཨ་ནི་མང་པོ་ལས་བྱས། ང་ཚོ་བིར་ལ་ཆུ་རྒྱལ་ས་འགྲོ་ཡོད་ད། ཡིན་ན་ཡང་ད་གནམ་གཤིས་འདི་ལ་ཡང་ཆུ་འགྲོ་མང་པོ་རྒྱག་ན་ནང་གི་ད་ཆམ་པ་རྒྱག་ཅིག་ར་བ་ཅི་ནི། ཡང་སོ་སོ་ཕྲུ་གུ་ཆམ་པ་རྒྱག་ཡང་གཞན་པ་ལ་སློབ་གྲྭ་འགྲོ་དུས་ཙམ་པ་ཡང་མི་གཞན་པ་ལ་ཆམ་པ། མི་གཞན་པ་ཕྲུ་གུ་ལ་ཆམ་པ་འགྲོ་རྒྱག་དགོས་ན་དཔེ་ས་ར། འོ་ཕྱིར་ང་ཚོ་ལྡི་ལི་ར། ཀ་ལོན་སྦུག་གི་དེ་ཆུ་རྒྱལ་ས་ཡག་ག་ད་ར་ཡང་རི་སོར་འགྲོ་རེད། གོང་ཆེན་པོ་ད་ཡིན་ན། ད་ཕྲུ་གུ་དེ་འདྲ་མ་བྱེད་རང་བྱེད་རེད། ཕྲུ་གུ་ནང་སྐྱིད་པོ་བཞག་དགོས་རེད། ད་སེ་ཀེན་སེ་ཊར་ཌེ་དུས་ཙམ་པ་འོ་ཕྱིར་ནས་ང་ཚོ་གི་འདི་ལ་སླེབས་ན། འདིར་ཆུ་རྒྱལ་ན་ནང་པ་ག་ལ་ཆུ་དེ་དྲོ་ལོ་མོ་ལོ་ཆུ་ཚ་བོ་རེད་ཡ། ཆུ་གྲང་མོ་ཡོད་མ་རེད། འོ་ཕྱིར་ང་ཚོ་ལྡི་ལི། ཨ་ནི་མཉམ་དུ་བྱི་ལེ་ཡོད་རེད། ཨ་ཅག་ཡོད་རེད། ཨ་ཅག་དབྱངས་ཅན་ཡོད་རེད། ཆུ་ཚོད་2་གི་དུས་ཚོད་ཡོད། ད་ནི་ང་ཚོ་སི་ཊིམ་བྱས། ཆུ་གཅིག་སི་ཊིམ། ཆུ་གཅིག་སོ་ན། ཨ་ནི་ཆུ་ཕྱེད་ཀ་སི་ཝིམ་འགྲོ་བྱས་ཡིན་པ་ཨ་འདི་རེད། ཆུ་གི་སེམས་འདི་རེད་ད། ཨོལ་རའིཊ། ལོ། ཆེན་པོ། ཨ་ནི་རྒྱ་ཕྱི་ལོགས་བསྡད་ས་ཧང་སང་ཡག་པོ་རེད། རྒྱ་ས་ཧ་ལོག་ད་དེ་ཨ་སི་གེ་ཉན་པ་རྒྱ་ས། ཨ་ནི་ཧང་སང་ཡག་པོ་རེད་བསྡད་ས། དེ་བེབ་ཕབ། ཡང་ཆུ་དང་པོ་ཚར། ཀེ་མ་ར་དོ་ནི། མོ་ཊ་དུ་ས། ཆུ་ཆུ་ཆུ། མོ་ཊ་དུ་ས་གི། དེ་ན། དེ་ན་ཀི་ན་དེ་ན་ཀི་ན། དེ་ན་ཤོ། ཤོ་ཤོ་ཤོ། ཡ་ཡ་ནོ་ཡ། ཡ། One, two, three. ཨོ་ཁེ། ད་ང་ཚོ་ད་ལྟ་ནང་སླེབས་ཚར་ར། ཨོ་ཁེ། ད་དཀའ་ལས་ཁག་སོང་ནས་སོང་ད་ཅི། སུ་མིང་རྒྱག་ཨ་འདི་ཚེ་ང་ཚོ་ཆར་པ་རྒྱག་ས་ར། ཆར་པ་རྒྱག་སྐབས་དུ་ར་ང་ཚོ་པ་ལ་མོ་འགྲོ། KFC ཟ། ཨ་ནི་འདི་ཚེ་ང་ཚོ་མོལ་ནང་འགྲོ། ཨ་ནི་འགྲོ་ལ་ཨ་ནི་ང་ཡང་ང་ཚོ་ཅིག་འདྲ་ཉོབ་ཆ་རྒྱག་ང་ཚོ་ད་སྤུ་མང་པོ་ཡོད་རེད། དེ་ཚང་མ་མཉམ་དུ་ཉོབ་ཆ་ར་རྒྱག་ཅིག་བྱས་ཏེ། གནམ་གཤིས་འདི་ཅི་ལ་གཅིག་ཆར་པ་རྒྱག་གཅིག་ཆར་པ་རྒྱག་ས་ར། འདི་བི་ཌིའོ་བཟོ་ལོང་ར་མ་སི། ཨོ་ཆར་པ་ཡོད་ན་ས། ཆར་པ་འདི་གནམ་འདི་ཁྱད་མཚར་རོགས་ཆ་སང་ཚོ་སྐྱོ་པོ་ཡོད་འགྲོ་བྱས་རོ། དཀའ་ལས་ཡོད་ག་ས་ད། དེ་རིང་གི་བརྙན་ཐུང་འདི་ད་འདི་གམ་ཟིན་ར། ཁྱེད་རྣམ་པ་ཚོ་ཚང་མ་ལ་thank you so much for ད་ལྟ་བར་བརྙན་ཐུང་ལྟ་འདི་འདྲ། ཨ་ནི་ཚང་མ་གཞུག་མ་བརྙན་ཐུང་ཐོག་ཡོང་། ཨ་ནི་ཚང་མ་ཚེ་རིང་ནད་མེད། Bye bye, see you soon next vlog. ལྷོད་ལྷོད་བྱེད་རོགས་བྱེད། སོ་སོ་ནང་མི་གྲོགས་པོ་སུ་ཡོད་ན་ནི་ལྷོད་ལྷོད་བྱེད་ནི་ད་འོ་ཞིག་འདི་རོགས་བྱེད། Always think positive. Sorry, okay, you say sorry. Do ever what you want to do. Do whatever you want to do. Do whatever what you want to do. That is nice. ཡ་ཡ། ད་ང་ཚོ་ཉལ་ཡིན། ལྷོད་ལྷོད་བྱེད། ད་ཉལ་སང་ཉིན་ཞིག་ཡར་ལངས་བཅུག་ར་ཡང་།